ཚོ་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ཞུ་ཡ་ཡིན་རོ། ད་ད་ལྟ་ངས་ཞུ་ཡ་གཅིག་ལ་རོ། ད་ལྟ་ང་ཚོ་ལ་ཕྱི་རྒྱལ་ལ་ཨ་རི་བཞུགས་ཡོད་པའི་བསྟན་འཛིན་མེ་ཏོག་ཀོ་ལེ་གྷལ་གྱིས་ཨ་ནི་སྒོར་མོ་3000ཅིག་འདུག་རྔན་པ་ཟ་ཡ་འདུག་བཏང་གནང་སོང་རོ། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ཡ་ཡིན། ཨ་ནི་དེ་གི་ཆ་ལ་ད་ལྟ་བསྟན་འཛིན་སྣང་གསལ་གྱི་ཨ་ནི་ལོ་3འཁོར་བའི་གི་སྐྱེས་སྐར་ཉིན་མོ་དེ་ལ་སྒོར་མོ་2000ཅིག་འདུག་ང་ཚོ་ལ་རྔན་པ་ཟ་ཡ་བཏང་ཤག་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་སོང་ལབ་ཞུ་ཡ་ཡིན། བསྟན་འཛིན་སྣང་གསལ་ལ་ཧེ་པི་བར་ཌེ་ལབ་ནས་ཨེ་ཌི་ཝན་སི་ངས་འདུག་ཞུ་ཡོད། དེའི་ཆ་ལ་ད་ལྟ་ངས་བརྙན་ཐུང་འདི་མ་ཏིས་ཏིས་ཏིས་བཟོས་བཞག་ཡོད་རོ། པ་ཡི་གི་བརྙན་ཐུང་བྱས། ཨ་ནི་དེའི་ཆ་ལ་བ་ཡི་ཨ་མ་གི་བརྙན་ཐུང་ཞིག་འདུག་ངས་བརྙན་ཐུང་ནང་དུ་བཟོས་བཞག་ཡོད་རོ། ཨ་ནི་པ་ཡི་ཆ་བཞག་པ་འདྲ་བྱས་ན་ཨ་ནི་ཁོ་རང་ཚོ་རྒྱ་ཤོག་དགའ་ལྡན་གྱི་སྒོར་མོ་4000ཞིག་འདུག་བསྐུར་གནང་ཤག་པ་ཡི་ལ། ཨ་ནི་ཟ་ཁང་ལ་ཨ་ནི་ཟ་ཁང་དང་ཚོང་ཁང་ལ་འདུག་སྤྲད་བཞག་རོགས་བྱེད་ལབ་འདུག་དགའ་ལྡན་གྱི་འདུག་གསུང་གི་འདུག་ར། ཨ་ནི་ད་ལྟ་ངས་ངག་དབང་ལྷག་པ་ཚོང་ཁང་ལ་སྒོར་མོ་500ཅིག་ངས་འདུག་བཞག་བཞག་ཡོད་ར། ཁོ་རང་ཇུས་བཏུང་ཡས་ཆེད་དུ་སྒོར་མོ་500ཅིག་འདུག་བཞག་བཞག་ཡོད། དེ་གི་ཆ་ལ་ད་ལྟ་ཤ་བག་ལེབ་པ་སངས་ལ་ངས་ཀྱི་སྒོར་མོ་1500ཅིག་ཁོ་རང་ག་དུས་སླེབས་པ་རེད་ཁ་ལག་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་ཡ་ལ་ངས་འདུག་བཞག་བཞག་ཡོད་ར། དེ་གི་ཆ་ལ་ད་སྒོར་མོ་2000ཅིག་འདུག་འགྲོ་བསྡད་སོང་ར། ད་ལྟ་ང་རང་ཚོ་སུམ་མདོ་ལ་ཨ་ན་སམ་བར་བཙོང་མཁན་རྒྱ་གར་སྐྱེ་དམན་ཞིག་ཡོད་རེད། ད་ལྟ་ཁྱོ་ག་གྲོངས་བྱས་ཧབ་ཏ་གཅིག་ཙམ་འགྲོ་གི་རེད་བ། དེ་ནས་ཟ་ཁང་སྒོ་ཕྱེ་མི་འདུག་ར། མ་ག་ལ་ཡི་འགྲོ་ཡི་རེད་བ་ཟ་ཁང་ལ། ཨ་ནི་མོ་རང་ཚ་ལ་ད་ཟ་ཁང་སྒོ་ཕྱེ་བ་རེད་ཅེ་ན། མ་ག་ལ་སྒོར་མོ་500་1000ག་ཚོད་བཞག་དགོས་འདུག་ལྟ་བྱས་རེད་བ། ཨ་ནི་པེ་ཤ་ལྷག་མ་དེ་ཡང་ཞག་མ་15ཅིག་རྗེས་ལ་ཡང་འདུག་འགྲོ་བྱས་རེད་བ། ཡང་པེ་ཤ་ལྷག་མ་དེ་འདུག་སྤྲད་ཡིན། པ་ཡོ་ཁོ་རང་ཟ་ཁང་ལ་ཡང་ཤ་བག་ལེབ་ཟ་ཁང་ལ་འགྲོ་བྱས་འདུག་སྤྲད་ཡིན་ལབ་ཞུ་ཡ་ཡིན། ཨ་ནི་ད་ལྟ་བརྙན་ཐུང་མུ་མཐུད་ནས་ཡོད་རེད་བ། ཨ་ནི་ཚང་མ་ལ་གཟིགས་རོགས་གནང་ལབ་ཞུ་ཡ་ཡིན། ཨ་ནི་ like, comment, share, subscribe དེ་ཅི་མི་གནང་རོགས་གནང་ལབ་ཞུ་ཡ་ཡིན། Thank you very much. Love you all. དེ་ལས་ད་དེ་བའི་གི་ཨ་མ་ལགས་ཆགས་དེ་གོ་རོ། ཨ་ནི་ཨ་མ་ལགས་ལ་ད་འདོད་བུ་གཅིག་དེ་སྤེན་པ། ཁོ་རང་མིང་ལ་སྤེན་པ་ལབ་འོ་རེད། ཨ་ནི་ཁོ་རང་སློབ་གྲྭ་གི་མ་བྱན་རེད། སློབ་གྲྭ་ལ་ཨ་ནི་འདུག་ཁ་ལག་བཟོས་བྱས་མ་བྱན་འདུག་བཅུག་དེ་གོ་རོ། ད་ལྟ་འདྲ་བོ་ཅིག་ན་ཁོ་རང་འདུག་ན་བསྡད་ཤག་དེ། ཨ་ནི་དེ་ཨ་མ་ལགས་ལ་ད་ག་རེ་གསུངས་ཡོད་ན་ཨ་མ་ལགས་ཅིག་གསུངས་དང་སྤེན་པ་ལ། ལབ་སྐད་ཆ་ལབ་དེ་གོ། ད་རང་ད་རྒན་ཁོག་ནི་རྒན་སོང་ལ་ཡོད། དེ་རྗེས་ཨ་ལ་མ་ད་རྒན་ཁོང་ལ་ཞུ་དགོས་བྱུང་། ལས་རིམ་འདྲ་དུས་རིམ་འདྲ་འགྲོ་ཡོད་ན་ལ་ཞུ་དགོས་བྱུང་། ད་ནི་ན་ནི་ལ་ནི་ཡང་ཁ་སང་ནི་སྨན་ཁང་ལ་ཧ་བུ་མོ་འདི་མནའ་མ་ནི་ལ་ཧ་སྐྱོ་ཅན་ད་ནི་ཅེ་ཡ་ཞུ་རྒན་ཁོག་ལ་སྒོར་མོ་2000དུ་ཡས་ནི་སྨན་ཁང་ཁྲིད་ཁོ་ལས་ཧ་ནི་འདྲ་ལ་ཡ་ཅེ་ཡག་པོ་གནང་སོང་། སྙིང་འདྲ་མཆིན་པ་འདྲ་འདི་འདྲ་ལ་བརྟག་དཔྱད་ཡག་པོ་གནང་སོང་། ད་དེ་ནས་ཁ་སང་ཁྱོད་ཁ་ཞག་པོ་10མེད་ནང་ཞག་པོ་10མ་ནས་སྐབས་ལ་གཅིག་བརྟག་དཔྱད་ཅིག་ལ་ཤོག་ཨ། དེ་ངས་ག་འདྲ་ཡིན་ན་ངས་བརྟག་དཔྱད་བྱེད། ད་ཨ་མ་ཁྱོད་རང་སྨན་ཁང་ཆེ་ས་ལ་ནི་ཁྱོད་རང་འགྲོ་སོང་མེད་འགྲོ་སོང་ལོང་ཡོད་མེད་རེད་སོང་། འདི་འདྲའི་སྐབས་ན་ད་ཁ་སང་ཞག་པོ་11ནི་ཤོག་ལ་ཁོ་རང་པེ་ཤ་སྟོན་ཡོད་མེད་ལ་འདི་ཁོ་ལ་མ་སོང་། འདི་ད་རང་སེམས་པས་མ་བཟོད་པ་ད་རང་ག་འདྲས་བྱེད་ཡོད་ལ་ཁོ་ཁ་ལག་རེད་ཟ་ཡོད་མ་ལང་ག་ཆོག་ཡོད་མ་རེད་ད་ལ་ཡོང་བ། ཐུགས་རྗེ་ཆེ། ངས་ང་ཚོ་ག་འདྲས་ཡིན་ན་ད་ལ་རྒྱབ་འཇུག་ན་ལ་ན་དཔེ་སྐྱིད་པོ་ཡིན། ཁྱེད་བ་ནི་མི་ཡང་ག་འགྲོ་ཚུགས་མི་ནད་པ་ཡིན། ད་རང་ནི་རྐང་པ་ན་ན་འདི་ད་མི་རྒན་གསོ་ཁང་ལ་ག་འདྲས་བྱས་ན་མི་རྒན་གསོ་ཁང་གི་ཐུགས་རྗེ་ཆེ་ནི་སངས་རྒྱས་ཁོང་གི་བཀའ་དྲིན་ཨ་རུ་སྐྱབས་འཇུག་གནང་མེད། དེ་གང་ག་ཁུ་ཆུ་མེད། ཕ་མ་མེད། སྤུན་ཀྱག་སྤུན་ཡོད་མེད། གང་ཁུ་ཆུ་མེད། ད་རང་དེ་སྤེན་པ། སྤེན་པ་དེ་ཁོ་རང་དེ་ད་ལྟ་ན་དེ་ཤེས་རོ། དེ་ལ་ཨ་ནི་དེ་ཨ་མ་ལགས་ཀྱིས་ད་ལྟ་དེ་ཞིག་ཁ་སང་སྨན་ཁང་སྟོན་བྱས། སྨན་ཁང་ཆེ་ས་ལ་ནི་བསྟན་གྱི་དངུལ་མེད་དུ་གསུང་གི་འདུག་རོ། ཁ་སང་ང་རང་ཚོ་སྨན་ཁང་ལ་འདུག་སྟོན་བྱས། ཨ་ནི་སྨན་དེ་འདྲ་བཏང་དེ་འདྲ་བྱས་ཡིན་ས་རེད། ཨ་ནི་ད་ལྟ་སྤེན་པ་ཁོ་རང་དེ་ན་དེ་ཤེས་དེ། ཁོ་རང་དེ་ང་རང་ཚོ་ཀོ་ལེ་གྷལ་གཞིས་ཆགས་སློབ་གྲྭ་གི་མ་བྱན་རེད། ད་ད་ལྟ་ན་དེ་ཤག་ད་སྤེན་པ་མང་པོ་མང་པོ་གི་ཁ་སང་བཏུང་གི་ལབ་ཀྱི་འདུག་ཨ་ནི་མང་པོ་བཏུང་ཡ་ཡོད་མ་རེད་ལོ། ཁ་ལག་འདི་ཚོ་ཡག་པོ་ཟ། བཏུང་ཡ་འདི་ཚོ་ཏོག་ཙམ་ཉུང་ཞིག་མི་རོགས་པ་བྱེད་མཁན་ཡིན་ན་དེ་རག་གི་རེད། རེད་རེད། ལོ། ད་རང་ག་དེ་ཡང་ང་ཡོད། དངུལ་རག་ཡང་བཏུང་དེ་ན་ཨ་ནི་རོགས་པ་བྱེད་མཁན་རག་གི་མ་རེད་བ། རེད་རེད། ཕ་ཆུ་ཆུ་བཏང་མཁན་དེ་གས་སྙིང་རྗེ། ཀ་ན་ར། ཡག་པོ་ཅིག་ཆགས་རོགས། ད་སྨན་ཅིག་སྨན་བཅོས་ཅིག་བྱེད་ན་བསམ་ནས་ཁྱེད་ལ་དངུལ་བཏང་བ་རེད་བ། ཁྱེད་ལ་བཏུང་ཡ་དེ་ཚོ་ཏོག་ཙམ་བཞག་བ། མང་པོ་བཏུང་ཡ་ཡོད་མ་རེད་ད། དེ་ཨ་མ་ག་ཚོད་ག་ལ་ཡོད་འདུག་དེ་ལྟ་ལ། ཨ་མ་སེམས་ཁྲལ་ཧ་གོ་སོང་། ཨ་མ་སེམས་ཁྲལ་ཡ་ཡོད་བྱེད་ཀྱི་འདུག་ད་ག་ཚོད། མ་རེད་ད། ང་ལ་འགྲོ་སོང་བཏང་དགོས་སོང་། ང་བཏང་ཡ་མེད། ང་ལ་པེ་ཤ་མེད། གོ་བཏང་དགོས། རེད་རེད། ཡིན་ཅེ་ཁ་མེད་ཅེ། ཁོ་རང་དཀའ་ངལ་འཕྲད་དེ་རོགས། ཁོ་རང་གད་སྙིགས་ལས་ཀ་བྱེད་དེ་གོ་རོགས། ཁྱེད་རང་སློབ་གྲྭ་གི་མ་བྱན་བྱེད་དེ་གོ་རོགས། བཏུང་ཡས་དེ་ཚོ་ཞེ་དྲག་བཏུང་ཡ་ཡོད་མ་རེད། བཏུང་ཡས་དེ་མ་བཏུང་མཁན་ད་མི་སུ་གང་ཞིག་ཡོད་མ་རེད། བཏུང་གོ་རེད། ད་ཡིན་ནའི་ཚད་ཡོད་རེད་བ། ཡིན་ཚད་མེད་བཏུང་ཡས་དེ་འདྲ་ཡོད་མ་རེད་བ། ཞོགས་ཀས་གཅིག་པོ་དགོང་དག་ཉལ་ག་ལ་མོ་དེ་བཏུང་བ་ནི་ཉལ་བསྡད་ཡོད་རེད་བ། ཁ་ལག་ཟ་ཡིན་ཚད་མེད་བཏུང་བསྡད་ན་ཡོང་མ་རེད། ཨ་མ་དཀའ་ངལ་འཕྲད། ཨ་མ་སེམས་ཁྲལ་ཡོད་བྱེད་ཀྱི་འདུག་བ། ཅེ་ཨ་མ་དེ་རྒན་གསོ་ཁང་ནང་མ། སྨན་ཁང་དེ་སྨན་ཁང་ལ་ད་དེ་སྨན་ཁང་ཆེ་ས་ཞིག་ལ་ཁོ་ཅེག་ཨབ་བྱས་ཡིན་ལབ་ཀྱི་འདུག་བ། དེ་བྱས་ན་ནི། དངུལ་ཏོག་ཙམ་སྐྱབས་བཅོལ་གནང་རོགས་གནང་ཟེར་ལབ་ནས་ཨ་ནི་ཨ་མ་ལགས་ཀྱིས་འབོད་སྐུལ་ཞུ་གི་འདུག་དེ་ཨ་མ་ལགས་ཀྱིས། ལགས་ཐུགས་རྗེ་ཆེ། དེ་ཁ་ཅིག་ད་རང་ཨ་ནི་ནི་ལ་བུ་ལོ་ཡེ་ནི། སྨན་ཁང་བསྟེན་ཡ་རུ་མི་ཁབ་ལྔ་དེ་དྲུག་དེ་སྐྱོར་སོང་། གོལ་གོ་སི་གཅིག་བཏང་སོང་། ད་རུ་ཉག་ཡེ་སོང་ན་ཉག་མ་སོང་། ད་མི་དྲག་དྲག་སོང་འདུག་ད་སྨན་ཁང་ཆེ་ས་ལ་འགྲོ་ལ་ནི་ཁྱོད་རང་ལ་པེ་ཤ་ཡོད་མ་རེད། ད་ན་ཞག་པོ་10་ཅིག་སྨན་བྱིན་ནི་ཁུར་ནི་ཁྱོད་རང་རྒྱུག་དེ་ངས་ཞག་པོ་10་ཕྱིན་ན་སུ་ཁྲིད་ཤོག་ངས་བརྟག་དཔྱད་བྱས་སོང་། ད་ཁ་སང་ཞག་པོ་10་ཕྱིན་ནི་ཁོ་རང་ཚོ་བུ་མོ་མནའ་མ་ནི་ལ་སྐྱེས་པ་ཡོང་རོགས། ང་རེ་པེ་ཤ་ཅིག་ག་འདྲ་ཡིན་ན་ཐབས་བྱས་ནི་ངས་གཅིག་བྱས། ད་ལྟའི་གཅིག་པོ་མ་ཤི་གོ་ནི་ཤི་གོ་རེད། ད་ལྟའི་གཅིག་པོ་མ་ཤི་བྱུང་ན་སོང་ནི་དེ་རང་གོ་ར་མོ་རྒྱག་ཡིན། ཡ་གཅིག་ཁ་ལ་དེ་དགོན་པ་ལ་ཁྲིན་ཆོག་བཏང་གང་གང་བྱས་དེ་ད་རང་སེམས་པའི་གུ་ཆུ་སོད་མ་སོང་། ཧ་ནི་ཙུག་ཁ་ལུ་ཁ་ལུ་ཡོང་ནི་ཕི་ད་ནི་ལན་ཁ་ཤོ་ཨ་ཤི་ལུ་ཡིན། སྐྱོ་བ་ཆེ། སྐྱོ་བ་ནི་སྐྱོ་བ་ནད་པ་ཡིན། འགྲོ་སོ་ཡ་ནི། རྒན་གསོ་ཁང་ལ་འབར། མ་ཤུག་རང་ཤུག་ཁ་སེ་བི་ཟ་རེ་ཅིག་དཔེ་མཛོད་གཏོང་ཡ་མེད་དུས་ཁ་ཤས་ཤིག་གོ་ད་ལ་ངས་དཔེ་ཤེས་ཁྱོད་བི་ཟ་ཡོད་རེད་ཕུ། མ་མ་ཡོད་རེད། ཁྱོད་ཚོ་དོན་དུ་རྣམ་རྟོག་རེད། བྱུང་ཚེ་ཕ་མ་རྒན་གོག་ནི་སོ་མ་འགྲོ་དེ་གཅིག་གི་ཟ་ནི་གཅིག་ཡོང་གི་མ་རེད། ད་རང་ལན་ཕྱི་རྒྱག་ཡ་ཡི་ཁ་ཡི་འདུག་མ་ཤུག་ཅི་ད་སེམས་པ་ལ་རེ་དཀའ་ངལ་འདུག་གཉིད་ཤོག་གོ་མཚན་ལ་གཉིད་ཤོག་གོ་མི་འདུག་ཧ་ཡོ་རེད། ག་འདྲས་བྱེད་ལ་ནེ་འུ་རུ་ཕན་ཅིག་ཁྱོ་བ་རེད། ནེ་ལ་རེད། ཡང་ཁོ་ག་འདྲས་བྱེད་ཧ་བྱེད་ན་ཁོ་ག་འདྲས་བྱེད་ར་སོང་སུ་ཡོང་ན་ནི། ཡང་ཧ་ཡོ་ག་འདྲས་བྱེད་ར་སོང་། ད་རང་ཕར་ད་རང་ཤི་བ་བྱེད་ན་སོང་ནི་ཤི་མི་འདུག་དེ་འདྲས་ཅིག་དེ་འདྲ་ཅིག་ག་འདྲས་ཡིན་ན་སྐྱབས་འཇུག་ཅིག་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཨ་མ་ལགས་ཀྱིས་ད་ལྟ་ཞུ་ཡས་ལ་འདི་རེད་ཤག་ད་ཨ་མ་ལགས་ལ་བུ་གཉིས་འདུག་བ། བའི་བྱས་སྤེན་པ། བའི་ང་རང་ཚོ་གཞིས་ཆགས་གྲོང་སྡེ་22་གི་གད་སྙིགས་ཀྱི་འདུག་ལས་ཀ་བྱེད་དུས་གོ་ར། སྤེན་པ་འདྲ་བོ་ཡིན་ན་སློབ་གྲྭ་གི་ཨ་ནི་ཁ་ལག་བཟོ་མཁན་རེད། ང་རང་ཚོ་ཀོ་ལི་གྷལ་གཞིས་ཆགས་ཀྱི་ད་ལྟ་འདུག་སྤེན་པ་འདུག་ན་བསྡད་ཤག་ནང་ལ། ཨ་ནི་ཨ་མ་ལགས་ཀྱིས་དེ་དཀའ་ངལ་ཆ་ཚང་ཅིག་འདུག་བརྙན་ཐུང་ནང་ལ་འདུག་གསུངས་སོང་ར། ཨ་ནི་ཚང་མ་ལོག་གི་ཨ་ནི་སྤེན་པ་ལ་ཏིས་དངུལ་གྱི་ཐོག་ལ་རོགས་པ་བྱེད་རོགས་གནང་ཟེར་ལབ་ནི་ངེད་ཀྱིས་ཨ་ནི་ཚང་མ་ལ་འབོད་སྐུལ་ཞུ་གི་ཡོད། ཨ་ནི་བི་ཌིའོ་འདི་གང་མང་མང་ཤེར་བྱེད་རོགས་བྱེད། ཨ་ནི་དངུལ་གྱི་ཐོག་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་ལབ་ནི་ཞུ་ཡ་ཡིན། སྤེན་པ་ཏིས་སྨན་ཁང་ཆེ་ས་ལ་བསྟེན་གྱི་ཡིན་ཟེར་ལབ་ནི་འདུག་ཨ་མ་ལགས་ཀྱིས་གསུང་གི་འདུག་ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་འདི་ག་རང་མཚམས་བཞག་གི་ཡིན། ཨ་ནི་རོགས་པ་གང་མང་མང་གནང་རོགས་གནང་ཟེར་ལབ་ནི་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། ཡག་པོ་ཡོད། ད་ད་ནང་འདི་ཚོང་ཁང་འདི་ང་ལག་པ་ཚོང་ཁང་རེད་བ། ང་མོ་ཚ་ལ་སྒོར་མོ་500་ཞིག་བཞག་ཡིན། ག་ཅི་ལབ་ན་པ་ཡོ་ཁོ་རང་ཇུས་ག་དུས་བཏུང་བ་འདྲ་ཅིག་ན་རོ་ཡ། སྒོར་མོ་500་འདི་བཟོ་བཟོ་བར་དུ་ཨ་ནི་སྤྲད་རོགས་བྱེད་ལབ་ནས་ནི་ང་ལག་པ་འདི་འདུག་སྒོར་མོ་500་ཞིག་ཕུལ་ཡིན། ངས་འདི་གོ། ཡ་ཡ། ང་ལག་པ་དེ་བ་ཞིག་འགྲོ་ས་ནས་དེ་བློ་བཟང་དང་། བློ་བཟང་ཚེ་ལོ། ཡ་ཡ། དེ་ཁོ་རང་པ་ཡོ་ལ་ར། པ་ཡོ་ལ་རེད། ཡ་ཡ། པ་ཡོ་ལ་ནི་ཁོ་རང་དེ་སྒོར་མོ། ཁོ་རང་ཇུས་ག་དུས་བཏུང་གི་ལབ་ན་ནི་དེ་སྒོར་མོ་500་བཟོ་བཟོ་བར་དུ་སྤྲད་རོགས་བྱེད་ལབ་ལོ། ཡ་ཡ་ཡ། ཁོ་རང་སི་ཊིང་བཏུང་གི་ཡིན་ན་རེད། ཀོག་བཏུང་གི་ཡིན་ན་རེད། ག་རེ་བཏུང་གི་ཡིན་ན་རེད་ལོ། ཡ་ཡ། པ་ཡོ་ལ་ར། པ་ཡོ་ལ། ཡ་ཡ། ང་ལག་པ་འདི། ང་ལག་པ་དེ། བློ་བཟང་དེ་རྒྱབ་ལོགས་འདུག་ད་ལྟ་དེ། བློ་བཟང་ལགས། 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 ད་བློ་བཟང་གདོང་པ་མ་བསྟན་ན་རུ་བ་དེ། སྒོར་མོ་500་ཅིག་བཞག་ཡོད་ད་བློ་བཟང་ལགས། བློ་བཟང་ངོ་གདོང་སྟོན་མེད་ས། ཡང་ཁོ་མནའ་མ་འཚོལ་ན་ཁོ་ངོ་ཚ་ས་རེད་མེད་ས། ང་ངོ་མནའ་མ་ངོ་སྟོན་གི་མེད་ས། ཁོ་ག་གི་ཁོ་མནའ་མ་བཙལ་ཡོད་ན་མེད་མེད་ལབ་འདུག་ང་ཚོ་ག་གི་ད་བྱས་མེད་ལབ། ཡ་ཡ། ཡ་ཡ། ང་ལ་ཁ་ཅིག་བཞག་ཡ་ཡ། ད་ཁོ་ཁྱོད་ཚོ་གང་ཡིན་གཞན་དག་གང་ཡིན་མ་འདུག་བློ་བཟང་མནའ་མ་ཅིག་འཚོལ་རོགས་བྱེད། ད་ཁོ་ཡག་པོ་ཅིག་བུ་མོ་ཡག་པོ་ཅིག་དགོས་འདུག་ད་ཁོ་ཁྱོད་རང་། ཨོ་དེ་པ་ཡོ་དེ་འདུག་བ་དེ། ད་ལྟ་བློ་བཟང་ཚ་ལ་ཇུས་ཤིག་བཏུང་ཟེར་བ། ད་ལྟ་ཡིན་བློ་བཟང་ཚ་ལ་སྒོར་མོ་500་བཞག་ཡིན། ང་ལ་ཚོང་བ་ལ་ར། ག་ཅི་ན་ཁྱོད་རང་ཇུས་ཕ་ནས་སྒོར་མོ་500་བཟོ་བཟོ་བར་དུ་བཏུང་ལོ། ཁྱོད་རང་ག་རེ་བཏུང་ན་ཀོག་སི་ཊིང་ག་རེ་བཏུང་ཡིན་ཁ་ན་ལོ། 500་བཟོ་སོང་ན་ངས་ཞུ་ལ་ཡང་བློ་བཟང་ལ་ངས་སྐད་ཆ་དྲི་གི་དྲི་གི་བྱུང་ལོ། ད་གི་ཤ་ཕ་ནས་ཚོང་བ་ཟ་ཁང་འགྲོ་ཡ་མིན་པ། འགྲོ་ཡ་མིན་པས། འགྲོ་ན་ངས་ཡང་དངུལ་ཏོག་ཙམ་བཞག་ཡ་ཡིན་པ་དེ་དག་འགྲོ་མེད་པས། ཁ་ལག་ཟ་ཁང་འགྲོ་རྒྱུ་ངས་པེ་ཤ་ཡག་ག་བཞག་བཞག་ཡིན་ད་ལོ། པེ་ཤ་ཡག་ག་བཞག་བིབ་ལེ་ཚོང་ཁང་བན་རེད་ཤག་སང་ཉི་མ་རོ། བིབ་ལེ་ལ་མི་བཅད་མི་འདུག་ཟ་ཁང་བན་རེད་ཤག་ངས་སང་ཉིན་གནངས་ཉིན་ངས་བིབ་ལེ་ཚོང་ཁང་ལ་ངས་བཞག་བཞག་ལོ། དངུལ་བཞག་གི་རོ། ཨ་ནི་ག་ཚོད་བཟོ་བཟོ་བར་དུ་ངས་ཁྱེད་རང་ལ་འདི་སྤྲད་རོགས་བྱེད་ལ། ཁ་ལག་སྤྲད་རོགས་བྱེད་པ། ད་ནངས་ངས་ཤ་པ་ལེ་ཚོང་ཁང་ལ་ངས་པེ་ཤ་བཞག་འདུག་ལོ། ཡར་རྒྱུག་ཁ་ལག་ཟ་བ་ཞིག་འདུག་ལོ། འདི་སྦྱིན་བདག་འདི་ཨ་ཡོ་ལེ་ཤི་ཀང་དེ་རེད་ད། ཨོ་འདི་ཅིག་ཞུ་ལོ། ད་ལྟ་མནའ་མ་འཚོལ་ཟེར་མཁན་བུ་དེ་དཔེ་མ་སྲིད་བུ་ཡག་པོ་ཡོད་ད། ཚོང་ཁང་ན་དེ་ངན་དེ་ལེབ་ཏོ་གུ་འགྲིག་ད་ཁྱོད་དེ་འདྲ་ཡོད་ད། ཨོ་ཡ་ན་བུ་མོ་ཡག་པོ་ཡོད། ཡ་ཡ། དགོན་ལ་དགོན་ལ་དེ་ཡ། ལ་ཁོ་རང་ཚོ་གྲོང་སྡེ་གཅིག་པ་ཀན་དེ་རེད། ཀན་དེ་ཀན་དེ་ངོ་ཤེས་ཀྱི་ཡོད་བ། ཁྱོད་ཀྱི་ཞུ་ཨ་ཡོ་རེད། ངོ་ཤེས་ཀྱི་ཡོད་བ། ཕྱི་རྒྱལ་འགྲོ་སོང་། ཨ་ཁུ་ཡ། ཨོ་ཀན་དེ་གི་སྦྱིན་བདག་ད་ལོ། ངས་བིབ་ལི་ཟ་ཁང་ལ་པའི་ངས་ཀྱི་པེ་ཤ་བཞག་གོ། ཤ་པ་ལི་ཟ་ལ་བཞག་གོ། དེ་ལ་པའི་བཞག་གོ་ལོ། ཇུས་བཏུང་ལོ། ཧའོ་ས། ཨོ་ཡ། ཁྱེད་ཡར་འགྲོ་ཡ་ད་འགྲོ་ཡ་འགྲོ་མེད། ཤ་བག་ལེབ་ཡག་ཡོད། ཤ་བག་ལེབ། ཡ་ཡ། ངེད་ཀྱི་ཡག་པོ་ཤ་ཤ་བག་ལེབ་ཟ་ལོ། ཁྱེད་རང་ཁ་ལག་ཟ་ག་འགྲོ་ན་སུ་དེ་རྒྱུག་ལོ། ཨོ་ནི་ཆེ། འདི་ཨ་ནི་པ་སངས་ཀྱི་འདི་རེད། ཝའིཕ་རེད་རོ། པ་སངས་ཀྱི་ནི། འདི་མོ་རང་ད་ལྟ་འདི་སུམ་མདོ་ལ་འདུག་སླེབས་འདི་རེད་རོ། ད་ལྟ་ཟ་ཁང་སྒང་ལ་ཡོད། ད་ལྟ་མོ་རང་གི་ཟ་ཁང་ལ་འདུག་འགྲོ་བྱས་ཨ་ནི་པ་སངས་ཡག་ག་ཡོད་ལབ་རོ། ང་པ་སངས་ལག་པ་ལ་དངུལ་འདི་པ་སངས་ལག་པ་ལ་ཕུལ་གྱི་ཡིན་རོ། ཨ་ནི་ད་ལྟ་བརྙན་ཐུང་གཏན་འཁེལ་གཏན་འཁེལ་བྱེད་གོ། ལགས་སོ། དེ་ཨ་ནི་ཤ་བག་ལེབ་ཡིན་གྱི་མེད། ཨ་ཡ་རེད་རེད། ཤ་བག་ལེབ་ཡིན་གྱི་རེད། མོན་གྷོ་རེད་ད་མོན་གྷོ། སེ་བན་ཊའུན། མནའ་མ་ལེན་ཡོད། སེ་བན་ཊའུན་རེད། ཉམས་པ་རེད། ཉམས་པ་རེད། ཡ་ཡ་ལགས་སོ། ད་ལྟ་པ་སངས་ཀྱི་ཟ་ཁང་སླེབས་ཡོད་རོ། ཨ་ནི་ད་ལྟ་པ་སངས་ལགས། ལགས་འོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་སྒོར་མོ་1500་ཡོད་རོ། དེ་སྒོར་མོ་1500་དེ། དེ་ཕ་ཡུལ་སླེབས་སོང་ན། ཁོ་རང་ག་དུས་སླེབས་སོང་ན་རོ། མོག་མོག་ཟ་ཡོད་ལབ་ན་རེད། ཐུག་པ་འཐུང་གི་ལབ་ན་རེད། ཡ་ཡ། དེ་ལ་ཟེར་རོ། ཐེངས་གཅིག་མ་བྱས་ད་ཁྱེད་རང་ད་ལྟ་ཁ་ལག་ཟ་འདོད་ས་ཟེར། རོ། ཡ་ཡ། ཡིན་གཅིག་མིན་གཅིག་ཕ་ཡུལ་ལ། རོ། ཨོ་ཐུགས་རྗེ་ཆེ་ལ་རོ། ཡང་ཁྱེད་རང་རྫོགས་སོང་ན་ཡང་ང་ལ་ལབ་དང་། ཡ་ཡ། རོ། སྦྱིན་བདག་སུ་ཡིན་ན་དེ་ལ་ཐུགས་རྗེ་ཆེ་ལ་རོ་བྱེད་རོ། སྦྱིན་བདག་ང་རང་ཚོ་སྐལ་ལྡན། ཁོ་རང་རྒྱ་ཤོད་གཅིག་པ་ཨ་ཡུ་ལེ་སྐལ་ལྡན་ཡོད་བ། ཧ་གོ་ཡོད་བ། སྐལ་ལྡན་ཧ་གོ། འོ་འདི། ཡ་ཡ་ཡ། རོ། ཐུགས་རྗེ་ཆེ། ད་ཁོ་དེ་རིང་དེ་ནི་ཡག་པོ་འདུག་དངོས་གནས་དྲང་གནས་འགྲིག་གི། སོ་སོ་སྤུན་ཀྱག་ནས་མ་རེད་སྐྱེ་ལྡན་ང་རང་གི་ལོ་དང་ལོ་ཁ་ལག་སྤྲད་དུས་དགོས་རོ། ཡ་ཁྱེད་རང་སྦྱིན་བདག་རེད་བ་ཅིག་ད་འདི་ལོ་ཁོ་རང་ལ་གི་ཐུགས་རྗེ་ཆེ་ལ་རོ་ཞིག་རོ། ཨ་ནི་ཁྱེད་རང་ཚོ་རོགས་པ་བྱེད་མཁན་འདི་ལ་ཐུགས་རྗེ་ཆེ་ལ་ཞིག་རོ། ལགས་སེ། མུ་མཐུད་ནས་རོགས་པ་བྱེད་རོགས་ཞིག་ཞུ་ཡ་ཡིན་རོ། ད་ལྟ་ཁོ་རང་གི་ཞུ་ཡས་ལ་ད་ལྟ་མུ་མཐུད་དུ་ཁོ་རང་འདི་ཁ་ལག་འདི་ཚོ་སྤྲད་བསྡད་ཀྱི་ཡོད་ས་རེད་བ། ཡིན་ནའི་ད་ལྟ་སྒོར་མོ་1500་ཅིག་ཡིན་འདུག་གྲོང་སྡེ་ཨ་ཡེ་སྐལ་ལྡན་གྱིས་ཁོ་རང་གི་འདུག་ཤ་བག་ལེབ་ལག་པ་ལ་འདུག་ཞབས་ཕྱི་ཕ་ཡུལ་ལ་ནི་འདུག་ཁ་ལག་སྤྲད་རོགས་གྱིས། མོག་མོག་དང་ཐུག་པ་ག་རེ་ཟ་བ་དེ་དེ་ནི་ཁོ་རང་གི་སྤྲད་རོགས་གྱིས་ལབ་ནི་འདུག་ནི་པ་སངས་ཀྱིས་ཁ་ལག་དེ་ཟ་ཟ་བ་རེད་མིན་འདུག་ཁ་ལག་སྤྲད་ཀྱི་ཁ་ལག་རྟག་པར་ཁོ་རང་སླེབས་དུས་བར་སྤྲད་ཀྱི་ཡོད་ས་རེད་བ། ཞོགས་པའི་སྔ་པོ་སྔ་པོ་ནས་ཡོང་བ། སྦྱིན་བདག་དེ་འདི་རེད། ང་རང་གི་གྲོགས་ཨ་ཡེ་སྐལ་ལྡན་གྱི། འདི་མི་སྤྲད་རོགས་བྱེད་རོགས། ཡ་ཡ། དོན་དག་སྣང་དག་མ་གོ་སྣང་དག་མ་གོ། ད་ཁོ་རང་གང་ཅི་ཁོ་རང་ལས་ཀའི་རོགས་ད་གྲོང་སྡེ་གཅིག་པ་ཡིན་པས་ད་ཁོ་རང་བྱེད་སྟངས་དེ་སེམས་ཤུགས་དེ་སེམས་ཤུགས་ཅིག་དེ་ཡག་པོ་རེད། དངོས་གནས་དྲང་གནས་ང་རང་གི་ང་ཚོ་གྲོང་སྡེ་གཅིག་པ་ནི་མ་རེད། ཕ་ཡུལ་གཅིག་པ་ནི་མ་རེད་རོ། ཡ་ང་རང་གི་མུ་མཐུད་སྤྲད་དེ་དགོས། ང་ཟླ་བ་བཞི་ཚོང་རྒྱག་ག་རེ་ན་ཡིག་ལས་ཨ་མ་སྒོར་མོ་3000་4000་བཞག་བཞག་དགོས་ད། རེད་རེད། ཁོ་རེ་ཁོ་མི་ཕ་ལོ་དེ་རོགས་པ་ཅིག་ཕ་ལོ་རོགས་པ་ཅིག་ཅིག་ཕན་ཐོགས་ན་ཁོ་ཚོ་ཤི་ན་ཡང་ཉེ་བར་འགྲོ་མ་རོ་ཡ། རེད་རེད། མ་རེད། མི་གི་རྒྱུ་ཟོས་ལས་ན་འོ་བྱེད་མ་རོ་ཡ། རེད་རེད་རེད། འོ་ཡ། ད་ཁྱེད་རང་དེ་ལ་ཐུགས་རྗེ་ཆེ་རེད། སྦྱིན་བདག་ཁོ་རང་ལ་ཐུགས་རྗེ་ཆེ་ལ་རོགས་ཞིག་ཡ་ཡ། ཐུགས་རྗེ་ཆེ་ན་ཚང་མ་ལ་ནི་ཁོ་རང་ཕེབས་དུས་མ་ཤེས་ད་ཁ་ལག་ཟ་མ་ལ་ཐུགས་རྗེ་ཆེ་ནས་ད་བར་ཉན་མ་ཤེས་ད། ང་ཚོ་ག་དུས་བར་དུ་ཐུགས་རྗེ་དགོས་རེད། ཉི་མ་ལོག་གཏོང་སྐབས་དེ་ལ་ཡ་དེ་ག་ཚོད་རེད། ཁོ་རང་དེ་ཨ་ཡེ་ནས་ཀྱི་རྒྱ་བོད་དེ་སྒོར་མོ་5000་ཅིག་སྤྲད་སོང་རོ། ཨ་ཡ་ཨ་ནི་འདི་ག་ནས་ཡ་ར་ཤན་འདྲ་བོ་ཅིག་སྤྲད་སོང་། ད་ཁོ་རང་གི་སྤུན་ཀྱག་དེ་ཚོ་ཆུ་ཁུར་གང་